འུ་ཅག་ཨ་མདོ་དབུས་གཙང་ཟིག་ལྟོས་ས་ཟིག་གང་ན་ཡོད་ནི་རེད། ངི་དེ་ན་མེད་གི་བསམ་གི། ཁུར་སོ་ཡིན་ན་ད་ད་ལྟ་མྱོང་དང་མྱོང་བཞིན་པ་དང་ཁྲིམས་ཁང་ན་ཡོད་དང་ཡོད་བཞིན་པ་དང་ཁོ་ཚོས་ད་ལྟ་ཡིན་ན་ཤི་གི་མྱོང་གི་ཡོད་རེད། དེ་སུའི་ཆེད་དུ་རེད། བོད་ཆོལ་ཁ་གསུམ་གི་བདེ་སྡུག་གི་དང་བདེ་སྡུག་གི་ཆེད་དང་སྐད་ཡིག་གི་ཆེད་དུ་རེད། ད་རིང་སྤྱི་ཟླ་4པའི་ཚེས་19ཉིན་རྒྱབ་སུ་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ཆར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་པའི་བོད་པའི་བུད་མེད་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱོང་བའི་བརྒྱུད་རིམ་དང་། ད་ལྟའི་ཆར་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་སྐོར། ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། ད་ང་འདྲ་ཟིན་ན་ཡོང་གཅིག་གི་རྒྱུ་རྐྱེན་འདྲ་ནི་ད་ཆི་ཟིག་གོ་ནི་རེད་གོ། 2015གི་ཟླ་10པའི་21གི་ཉི་མ་ད་རྒྱ་ནག་གཞུང་ང་ངོ་རྒོལ་འདྲ་ཡིན། དེ་ན་ངའི་རོགས་པ་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་ཕ་མ་སྤུན་མཆེད་འདྲ་བོ་རེད། དེ་འདི་ད་ཞོགས་ཀ་གི་ཆུ་ཚོད། ཞོགས་ཀ་ད་མ་རེད་21གི་ཆུ་ཚོད་3འདྲ་གི་སྟེང་ད་ང་གཉིས་ངོ་རྒོལ་འདྲ་བོ་བྱས་ཡིན། འདི་ད་དཔའ་བོ་འཕྲང་ལམ་ནས། ད་རྒྱལ་དབང་བསྟན་འཛིན་རྒྱ་མཚོ། ད་འདི་རེད། རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་དགོས། བོད་ལ་རང་དབང་དགོས། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་ཚེ་ངོ་རྒོལ་འདྲ་བོ་བྱས་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་པ་རྫོང་ལྕང་རོ་ཡུལ་ཚོའི་པད་མ་ལྷ་ཐང་ནས་ཡིན་ཞིང་། སྤྱི་ལོ་2015ཟླ་བ་10པའི་ཚེས་21ཉིན་བོད་ནང་གི་ཉིན་རྒྱབ་ཆུ་ཚོད་3པའི་ཐོག་ཁོང་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་གཉིས་ཀྱིས་རྔ་པ་རྫོང་གི་དཔའ་བོའི་ཁྲོམ་གཞུང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་རེ་བཟུང་སྟེ། བོད་ལ་རང་དབང་དགོས། ༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གཉིས་མགྱོགས་ནས་མྱུར་དུ་བོད་ལ་ཕེབས་སུ་འཇུག་དགོས། ཁོང་གཉིས་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་བྱས་པའི་རྗེས་སུ། དུས་ཡུན་སྐར་མ་10ཙམ་ལས་མ་འགོར་བར་ཁོང་གཉིས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། དེ་རྗེས་དུས་ཡུན་ལོ་1ཙམ་གྱི་རིང་ས་ཁུལ་འདྲ་མིན་ནང་དྲི་རྩད་བཀག་ཉར་བྱས་རྗེས། སྤྱི་ལོ་2016གི་ཟླ་བ་11པའི་ནང་ཁྲོ་ཆུ་རྫོང་གི་ཁྲིམས་ཁང་ནས་ཁོང་གཉིས་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ཁྲོན་ཞིང་ཆེན་གྱི་བུད་མེད་བཙོན་ཁང་ཆེ་ཤོས་ནང་བཙོན་འཇུག་བྱས་ཡོད་པ་རེད་འདུག། ད་སང་ནས་ང་གཉིས་སྐྱ་ཀ་ཟིན་ནས་དོ་དགོང་འདྲ་ནང་དུས་འདྲ་བོ་ང་གཉིས་ཡར་ལངས་ཏེ། ད་དཀོན་མཆོག་གསུམ་པོ། ད་ཚེ་སྔ་ཕྱི་གང་ཡིན་ན་ཅིག་རང་རང་གི་དད་ས་བོ་དང་སྐྱབས་ས་བོ། སྐྱིད་སྡུག་གང་ཡིན་ན་བཅོལ་ས་བོ་ཡོད་ནི་རེད། ད་དཀོན་མཆོག་གསུམ་པོ་ད་གི་རེད་གང་སོང་རུང་། དེ་འདྲ་ཟིག་དེ་ད་ནང་དུ་ཡར་ལངས་ཏེ་ཕྱག་ཟིག་འཚལ། སྨོན་ལམ་ཟིག་བརྒྱབ། རྒྱལ་བ་རིན་པོ་ཆེ་ཀིརྟི་སྐྱབས་མགོན་རིན་པོ་ཆེ་དང་སྐྱེས་བུ་རྣམ་པ་རང་རང་གི་སྲུང་མ་ཚང་མ་སྨོན་ལམ་ཟིག་བརྒྱབ། དེ་དག་རང་རང་ཅིག་མཐོང་རྒྱུ་བཟོ་ནས་དེ་ཡར་ཅིག་མཆོད་པ་གི་ཐང་ད་ཅིག་མཆོད་པ་ཡོད་ནི་མ་རེད། མཆོད་པ་འདྲ་གི་ཐང་ཕོ་ཅིག་ཐང་ཕོ། དེ་ད་གྲ་སྒྲིག་འདྲ་བོ་ཡིན་དུས་ཁར་སང་ཐོན་སོང་ཐོན་སོང་དེ་ད་ང་གཉིས་ཁྲིམས་ཐག་བཅད་ས་བ་ན་ཆད་པ་དེ་ཆད་སོང་དེ། ད་ཏག་ཏག་ང་བརྫིས་བརྫིས་ཧང་གི་ཅིག་ང་གཉིས་ཁུ་རུ་ཁུ་རུ་ཆད་སོང་དེ་དྲིས་ད་འགྱོད་པ་སྐྱེ་གི་ཟེར་འགྱོད་པ་མི་སྐྱེ་གི་ཟེར། གཞན་ཡང་ཐེངས་འདིའི་གསར་འགོད་ལྷན་ཚོགས་དེའི་ཐོག་ཁོང་གིས་ད་ལྟའི་ཆར་བོད་ནང་རྒྱ་ནག་གཞུང་གིས་བོད་པའི་དགོན་སྡེ་ཁག་དང་སློབ་གྲྭ། མང་ཚོགས་བཅས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུར་དངོས་ཤུགས་བརྒྱུད་གསུམ་ནས་བཀག་འགོག་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་བ་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ནི་སྤྱི་ལོ་2018ལོའི་ཟླ་བ་10པའི་ཚེས་21ཉིན་དངོས་སུ་བཙོན་གྲོལ་ཐོབ་ཡོད་ཀྱང་། རྒྱ་ནག་གཞུང་གིས་མུ་མཐུད་ཁོང་དང་ཁོང་གི་ནང་མི་རྣམས་ལ་དུས་མིན་སུན་གཙེར་སྣ་ཚོགས་ཤིག་བཟོས་པའི་དབང་གིས། བོད་ནང་མུ་མཐུད་གནས་ཐབས་བྲལ་ཏེ་རྒྱ་གར་དུ་བཙན་བྱོལ་ཡོང་དགོས་བྱུང་བས། ཁོང་སྔ་ལོའི་ཟླ་བ་6པའི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་བདེ་འབྱོར་བྱུང་ཡོད་པ་དང་། ཐེངས་འདིའི་གསར་འགོད་གསལ་བསྒྲགས་འདི་ནི་ཁོང་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཕྱི་ནང་གི་གསར་འགོད་པ་དང་ཐུག་འཕྲད་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།